ཟངས་དཀར་དགེ་བཤེས་ལ་བསྟོད་པ་ཞིག། ཁྱེད་སྐུ་རིན་ཆེན་ངུར་སྨྲིག་རྒྱན་གྱིས་སྤྲས། ཁྱེད་གསུང་བདུད་བཞིའི་བླང་དོར་འགག་མེད་ལྡིར། ཁྱེད་ཐུགས་ཟབ་ཡངས་ཕན་བདེ་འབྱུང་བའི་གཏེར། ཁྱེད་ཉིད་ཟངས་དཀར་ཡུལ་གྱི་དཔག་བསམ་ལྗོངས། རྨད་བྱུང་ཤཱཀྱའི་བསྟན་ལ་རབ་ཏུ་བྱུང་། ཕུལ་བྱུང་གདན་སར་སློབ་པའི་ཕ་མཐའ་སོན། དགེ་ལེགས་ཟབ་རྒྱས་ཆོས་ཀྱི་ཆར་པ་འབབ། དགེ་བཤེས་ཆེན་པོའི་མཛད་པ་མཐའ་འཁྱོངས་ཤོག། བསྟན་དང་འགྲོ་བའི་དོན་ཆེན་ལྷུར་ལེན་པ། རྒྱལ་སྲས་དཔའ་བོ་མཛད་པའི་རྗེས་འབྲངས་ཏེ། དཀའ་བ་ཕྲག་ཏུ་ཁུར་བའི་སྙིང་སྟོབས་ཅན། མཛད་པའི་ཚུལ་ལ་སྙིང་ནས་ཡི་རང་ཞུ། ཁྱོད་སྐུ་འགྱུར་མེད་གསེར་རིའི་སྤོ་ལ་འགྲན། ཁྱོད་གསུང་འགག་མེད་དྲི་ཟའི་དབྱངས་ལ་བསྡུར། ཁྱོད་ཐུགས་ཆུ་གཏེར་ངོགས།